རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་རིང་གི་བརྙན་ཐུང་འདི་ད་ཁྱོད་རང་ཚོ་གཏམ་བཟང་གི་གནས་ཚུལ་ཞིག་དང་ང་རང་གཉིས་ཀ་ཅིག་གཏམ་བཟང་ཅིག་གི་གནས་ང་རང་གཉིས་ཀ་གཏམ་བཟང་རེད་མིན་ཁོང་ཚོ་ལ་གཏམ་བཟང་མ་ ཁོང་ཚོ་ལ་ཡོད་རེད། ང་རང་ ཁྱེད་རང་ཚོ་གི་ཆེད་དུ་ང་ཚོ་ལ་གཏམ་བཟང་རང་འབྱོར་དང་གཏམ་བཟང་འོ་དེ་ང་ལ་ད་ནོར་ཞུ་ཡ། ཁྱེད་རང་ཚོ་ཆེད་དུ། ཁྱེད་རང་ཚོ་གི་ ཁྱེད་རང་ཚོ་གི་དབང་གིས་ར། དབང་གིས་ཁྱེད་རང་ཚོ་གི་ང་ཚོ་ལ། ཁོ་ཚོ་ཆེད་དུ་མ་ར་ཡ། ཁྱེད་ཚོ་ ཁྱེད་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ལ་ ཁྱེད་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་ཨ་ནི་ཡག་པོ་ཞིག་རག་སོང་། གཏམ་བཟང་ཞིག་རག་སོང་ལབ་ཡ་ར། གཏམ་བཟང་འདི་ད་ང་བཤད་ཡ་ར། ད་ལྟ་ཁ་ནས་ད་ལྟ་ང་ཚོ་ཡུ་ཊུབ་འགོ་བཙུགས་ནས་ང་རང་གཉིས་ལོ་ག་ཚོད་འགྲོ་ལབ་ན། ལོ་གཉིས་དང་། ལོ་གཉིས་དང་ཕྱེད་ཀ་འགྲོ་གི་ཡོད་ཀྱི་རེད་ཕལ་ཆེར། སྤྱི་ཟླ་11་ནས་ལོ་གསུམ་ཚང་དགོས། སྤྱི་ཟླ། ཨོ། སྤྱི་ཟླ་11་ཐོག་ནས་ལོ་གསུམ་ཚང་དགོས། ད་ལོ་གསུམ་ཟིན་འགྲོ་ཡོད་ད་ཟིན་ཡོད་མ་རེད། ད་ཡ་ལོ་གཉིས་དང་ཕྱེད་ཀ་འགྲོ་གི་རེད་བྱེད་ཀྱི་འདུག་ར། ད་ལྟ་བར་དུ་ང་རང་གཉིས་ཀྱིས་ད་ཡུ་ཊུབ་ག་ཅིག་ད་ང་ཚོ་པེ་མེན་རག་གོ་ར། རྣམ་པ་ཚོ་ཚང་མ་ཧ་གོ་རེད་ཡ། ཡུ་ཊུབ་བཟོ་མཁན་ཚང་མ་ལ་པེ་མེན་རག་གོ་ལབ་ནས་མི་ཚང་མ་ཧ་གོ་རེད་ར། མཁྱེན་མཁྱེན་པ་ར་ཚང་མ། ཞེ་ས་གི་སྐད་ཆ་ཡ། ཨ་ནི་འོ་འདི་ད་ད་རིང་འདི་ལ་ག་རེ་ལབ་ཡིན་ལབ་ན་ར། མ་རྡིབ་ནས་ཡུ་ཊུབ་ཞིག་ད་རིང་འདི་ལ་ག་རེ་ལབ་ཡིན་ན་རྗེས་རྡིབ་འདི་ཞིག་འགྲོ་འགྲམ་དུ་ནས། ཡ། ད་རིང་ཡ། ད་མེན་ག་རེ་ལབ་ཡིན་ལབ་ན་ཡ་ད་རིང་ཡ། ང་རང་གཉིས་ལ་ཨ་ནི་བི་ཌིའོ་དེ་འདྲ་མང་པོ་བཟོས་དེ་འདྲ་མང་པོ་བཟོས་ར། ད་ལྟ་བར་དུ་ཡ་ཕར་སི་ཊའིམ་རེད་ར། ང་རང་གཉིས་ཡ་བི་ཌིའོ་གཅིག་གཅིག་རང་ལ་ལབ་ཡིན་ད་ཡང་ཚང་མ་མཉམ་དུ་བསྡོམས་ནས་ལབ་མེད་ད། བི་ཌིའོ་གཅིག་རང་གཅིག་ལ་ཡ་ང་རང་གཉིས་ཀྱིས་པེ་ཤ་ག་ཚོད་བཟོས་འདུག་ལབ་ན། ཌོ་ལར་100་གི་སྒང་ལ་བཟོས་ཤག་ལབ། རྣམ་པ་ཚོ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཌོ་ལར་100་ཡི་དེ་སྒང་ལ་ལོངས་རེད་ཡ། ད་ལྟ་བར་དུ་ཐེངས་དང་པོ་ལོངས། ད་ལྟ་བར་དུ་ང་རང་གཉིས་ཀྱིས་བི་ཌིའོ་བཟོས་བཟོས་བཟོས་བྱས་ནས་ཡ། ཌོ་ལར་ཡ་བི་ཌིའོ་གཅིག་ལ་ལེན་ད། བི་ཌིའོ་གཅིག་ལ། ཟླ་བ་གཅིག་ག་ཅིག་པེ་ཤ་དེ་ལབ་དགོས་མ་རེད་ད་ཡ། ཟླ་བ་གཅིག་ག་ཅིག་ཁོ་རང་ལ་ལེན་ད། བི་ཌིའོ་གཅིག་རང་ལ་ལེན་ད། ཟླ་བ་ཨ་མ་བི་ཌིའོ་གཅིག་ཁོ་རང་ལ་ཌོ་ལར་100་ལོངས་ན་ད་ཧ་གོ་ཡ་བསམ་ན་ད་ཨོ་ཆ་ཡོད་ཀྱང་ར། ཨ་ནི་འོ་འདི་འདི་ངེད་ལ་ཡ་ང་རང་གཉིས་བི་ཌིའོ་བཟོས་དུས་དུས་སྐབས་སུ་ག་ཚོད་ག་ཚོད་སླེབས་ཡོད་ལབ་ན། ཌོ་ལར་ཡ་བི་ཌིའོ་གཅིག་རང་ལ་ཡ་ཌོ་ལར་50 60 70་ཨེ་འདི་སླེབས་ཡོད་རེད་ཡ། ད་ལྟ་ད་ཡ་100་གི་སྒང་ལ་ལོངས་ཧང་སང་གི་གནས་ཚུལ་ཞུ་ཡ། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། རྗེས་གད་མོ་རེ་ཤོར་ཡ། ཚང་མ་ལ་ཐུགས་རྗེ་གནང་། ཁྱོད་རང་ཚོ་རྣམ་པ་ཚོ་ཡི་ད་བཀའ་དྲིན་ལ་བརྟེན་ད་ང་ཚོ་ཨེ་འདི་ཆ་རེད། ང་དཔེ་མ་སྲིད་དགའ་བོ་བྱུང་སོང་ར། ང་རང་གཉིས་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད། རྒྱབ་སྐྱོར་མུ་མཐུད་ནས་ཡག་པོ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ད་ང་ཚོ་ད་ག་ལ་འོར་ལ་བ། རྗེས་ཁོ་རང་ཁོ་རང་ལས་ཀ་བྱེད་པ་རེད། ང་ཡི་ལས་ཀ་འགྲོ་ད་དམིགས་བསལ་ཡོད་མ་རེད། ད་ཡུ་ཊུབ་འགྲོ་སྲོལ་དེ་རེད་པ་ཞིག་ཡོད་མ་རེད། ད་ཞེ་དྲག་ད་ཡུ་ཊུབ་དེ་ད་ག་ད་མཚམས་མཚམས་ ཁ་ཚ་བོ་ཡོད་རོགས་ཡིན་ན། ད་ཁ་ཚ་བོ་ད་ཁ་ཚ་བོ་རེད་ར། ད་ཁ་ཚ་བོ་རེད་མི་སྦག་ར་མ་ཟེར་ད། ཨ་ནི་ཡ་ང་ཡ་ཡ་ཨ་ནི། ད་ག་ལ་བ་རེད། ཡུ་ཊུབ་འགྲོ་ཟེར་བ་ར། ཡུ་ཊུབ་པེ་ཤ་རག་ཡོད་ར། ཡུ་ཊུབ་པེ་ཤ་རག་རྒྱུ་དེ་ནི་དྲང་པོ་ཤོད་ར་སྟེར་དགོས་ཡ་འགྲོ་མེད་ར། ང་རང་རང་ར་སྤྲད་དགོས་ཡ་འགྲོ་འདི་མི་འདུག་ཡ། ཨ་ནི་ང་རང་རང་ར་ཨེ་ཀོན་ནང་ཉམས་དེ་ཡོད་ཉམས་དེ་ཡོད་མིན་ཟེར་ཡ། ད་ག་ལ་ན་ང་ཡ། སྤྱི་བཏང་གི་ག་རེ་ང་ཡ་དགའ་བོ་རེད་རྗེས་ཧྲ་བོ། ཨོན་ལའིན། ཨོན་ལའིན་ཤོ་པིང་བྱས་ཏེ་འདི་དགའ་བོ་ཡོད་ར། དངོས་གནས་ཨེ་འདི་དགའ་བོ་དོག་ལོ་ནི་ཨི་ཀམ་ཡོད་ར། དྲང་པོ་ཤོད། ད་འདི་དོག་ལོ་དོག་ལོ་དོག་ལོ། ཨེ་ནི་ཡ་ཨེ་ཕྱི་ལོགས་གྱོན་ས་རྗེས་རང་གཉིས་རུམ་ག་ཅིག་ནང་རུམ་ནང་ལོགས་ལ་ད་རུམ་ནང་ལོགས་ལ་ཀ་བོར་ག་ཅིག་ནང་ལོགས་ལ་ད་ད་དུ་པ་ཊི་ཤན་ད་པ་ཊི་ཤན་གསུམ་ཡོད་ད། གསུམ་ནང་གཉིས་གང་ཟག་ད་མོ་རང་ག་ཅིག་རེད། ང་ད་གཅིག་གཅིག་གང་ཟག་ངའི་ཡ་ཅིག་མ་རེད། ཕྱེད་ཀ་ཙམ་ད་ངའི་ཡ་ཡོད་མ་རེད། ཚང་མ་མོ་རང་ག་ཅིག་རེད། ཨ་ནི་ཕྱི་ལོགས་ལ་ད་རྣམ་པ་ཚོ་མཐོང་ས་དེ་སྔོན་ན། ཕྱི་ལོགས་རེ་ག་ལ་དུག་ལོག་ག་འདྲ་གྱོན་ཞིག་ཚང་མ་མོ་རང་རེད། ང་ལ་ཡོད་མ་རེད། ཨ་ནི་སུད་ཀེས་ནང་ལ་ཡ་དུག་ལོག་བཏགས་ཤག་ཨ་ནི་ད་ལྟ་ནང་རྙིང་པ་ནང་ལ་ཡ་དུག་ལོག་བཏགས་ཤག་ད་ང་ད་དུག་ལོག་དེ་འདི་མང་པོ་འདུག་ར། ཡིན་ནའི་ང་ཕྱི་ལོགས་སླེབས་དུས་ཡ་གྱོན་ས་སླེབས་དུས་ཡ་གྱོན་ཡོད་མ་རེད་ཡ། གཅིག་གང་ལ་ཨ་ནི་དབྱིངས་ཚ་བོ་འདི་ཡོད་ད་ར། ཡང་གཞིས་ཆགས་ནང་ལ་དབྱིངས་ཚ་བོ་འགྲོ་གྱོན་ན་ཡང་མི་གིས་གཅིག་ལབ་ཡི་རེད་གཉིས་ལབ་ཡི་རེད་བསམ་ནས་ཡ་ང་ཡ་ངོ་ཚ། འོ་འདི་མའི་ནས་པོ་ཡིན་ཊི་རེད། དེ་ཡོད་མ་རེད་ད། མི་ག་ལ་མི་ལ་མ་ཁྱོད་མ་ད་ཡོད་མ་རེད་ད། སོ་སོ་གཟུགས་པོ་བདེ་ལེགས་དང་སོ་སོར་བདེ་ལྟ་བ་ མ་ད་རེད་ད། ང་ཡ་གཟུགས་པོ་ད་རྒྱགས་ཁྲ་ཆེ་ཤག་ར། ཡིན་ནའི་ང་ཀྲོབ་ཊོབ་འགྲོ་དང་ཨ་ནི་ཇིན་སི་གུ་དུ་ཡ་སྐེ་ར་ཨ་ནི་ཀྲོབ་ཊོབ་འགྲོ་གྱོན་ར་ཨ་ནི་དགའ་བོ་ཡོད་ད་ཡ། ད་གཞིས་ཆགས་ནས་ཡང་གྲོད་ཁོག་རོ་བསྟན་དེ་ནས་ཡང་ཡག་པོ་མི་འདུག་ཡ། ཁ་སྐད་བརྗོད་མ་མི་ག་ལ་ན་ཁོ་ཡི་མ་ང་རང་བསམ་ཚུལ་ར་ཡ། ཡིན་ནའི་ང་ཡ་ཡག་པོ་མཐོང་མ་སོང་ལབ་ར། འོ་འདི་གི་ཡ་ང་ཡ་ཌེ་ལི་ཌེ་ལི་དེ་མ་ནི་ལི་མི་འདུག་ར། འོ་འདི་ཁྱེད་རང་བསམ་སྟངས་ནོར། མ་ད་ཌེ་ལི་དེ་མ་ནི་ལི་མི་འདུག་ར། ད་མེ་སོ་དེ་མ་ཡིན་ན་མེ་སོ་དེ་མ་གྱོན་ན་འབའ་ཞིག་ཡ། ཌེ་ལི་དེ་ལི་མི་ཌེ་ལི་འགྲོ་ལེ་ན་ཡང་ངའི་ཆུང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 ་འདི་གྱོན་འགྲོ་ས་རེད་ཡ། ང་འདི་རོ་གྱོན་དགའ་བོ་ཡོད་ཡ། དབྱར་ཁ་ག་ཅིག་དུག་ལོག་དེ་དེ་ཡ་དཔེ་དགའ་བོ་ཡོད་ཡ། ཨ་ནི་འདི་རུ་གྱོན་དགའ་བོ་ཡོད། ད་ལྟ་ད་ང་གྲོད་ཁོག་བླུགས་ས་ཞེ་ན་དཔེ་རྒྱགས་པ་ཆགས་ཤག་ཡ། འདི་གཅིག་ཚ་ས། འོ་ནི་འདི་རེད། ད་རྣམ་པ་ཚོ་ཡི་ད་ང་ཚོ་ལ་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཤོག་ང་མེན་འོ་འདི་ལན་ར་ང་རང་ཁ་ནས་ཡ། ཚང་མ་ད་དུང་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས་ལ། ཁྱོད་རང་ཚོ་གི་ད་ཡ་ ད་འགྲིག་གོ་ད། སབ་སི་ཀ་རའིབ་བྱིན་གྱི་མིན་གྱི་བྱེད་རོགས་གྱིས། སབ་སི་ཀ་རའིབ་བྱས་ལ་གང་དགོས་བྱོས་མ་རེད་ཡ། འོ་འདི་ལ་ཡིན་དོ། ཨ་ནི་ད་འདི་གི་རྒྱུན་དོ་ང་ག་རེ་ལ་ངས་འཕྲོ་སི་ལ་ནི་དོ། ཨ་ནི་ང་ཚོ་དེ་ན། ང་དཔེར་ན་དོ་ངའི་ཨ་ཅེ་རོགས་པ་དེ་ན་གི་ཡུ་ཊུབ་དེ་ན་གསར་པ་བཟོ་མཁན་དེ་ན་དང་ཨེ་ན་གཅིག་ངོ་ཤེས་པ་ལོ་གསར་པ་བཟོ་མཁན་དེ་ན་དོ་ཡ་ཁོང་ཚོ་ལབ་འདུག་ར། ད་ང་ཡུ་ཊུབ་བཟོ་ཡ་འགོ་བཙུགས་ཀྱི་ཡོད། ཨ་ནི་ངའི་ཨ་ཅེ་སབ་སི་ཀ་རའི་བར་དང་ཝིའུ་ཡག་པོ་རག་ཡ་ཨ་ནི་རོགས་པ་བྱེད་རོགས་བྱས་ལབ་འདུག་ར། འོན་ཏེ་ག་ལ་ཡིན་ན་དགོས་ང་ཚོ་སྤྱི་བཏང་གི་དོ་མ་ར་ད། ང་ཚོ་ག་ཚོད་ག་ཚོད་འདི་བྱས་པ་ཡིན་ན་ངས་ག་ལབ་ཡོད་ལབ་ན། དང་པོ་ཁྱེད་རང་ཚོ་བི་ཌིའོ་10་15་ཙམ་པ་སླེབས་བཅུག་ལབ་ཀྱི་ཡོད་དོ། བི་ཌིའོ་ཡག་པོ་ཡག་པོ་བཟོས་ལབ་ཀྱི་ཡོད་དོ། བི་ཌིའོ་ཡག་པོ་བི་ཌིའོ་10་15་ཙམ་འདྲ་བོ་སླེབས་སོང་ན་ར། འདི་རྗེས་ལ་ད་ཅིག་ང་ཚོ་གི་ཡང་ཁྱབ་བསྒྲགས་བྱས་ནས་ཁེ་ཕན་ཡོད་ལབ་ཀྱི་མེད་ད། ཕན་ཐོགས་ལབ་ཀྱི་མེད་ད་ར། སྤྱིར་བཏང་ཁོ་རང་ད་མི་ལ་རེ་བ་རྒྱག་གི་ཡོད་ན་ར། དང་པོ་སོ་སོ་བི་ཌིའོ་བཟོས་ལབ་ཡིན་དོ། བི་ཌིའོ་10་15་ཞིག་བཟོས། ད་འདི་གི་ནང་ལ་མི་གིས་ལྟ་གི་ར་ཡ། ད་དཔེར་ན་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་ན་ཨང་ཀི་དང་པོ་གཉིས་པ་གསུམ་པ་ལབ་ན་སློབ་སྦྱོང་སུ་ཡག་པོ་ཡོད་པའི་ཁྱད་པར་ཡོད་མ་རེད། ད་སྤུ་གུ་གསུམ་དེ་ཡོད་མ་རེད། ཨང་ཀི་དང་པོ་གཉིས་པ་གསུམ་པ་ད་ཡིན་ར་ད། འོ་འདི་འདྲ་བོ་ད་སོ་སོ་བི་ཌིའོ་10་15་འདྲ་བོ་བཟོས་ན་ར་མི་གིས་ལྟ་གི་ར། ད་བི་ཌིའོ་ག་འདྲ་བཟོ་གི་འདུག་བི་ཌིའོ་ག་འདྲ་འདྲ་བོ་རེད་ཤག་ད་ང་ཚོ་མི་འདྲ་མི་འདྲ་རེད། ཁ་ཤས་ཀོ་མེ་ཌི་དེ་འདྲ་དང་ཇོག་དེ་འདྲ་ལ་དགའ་བོ་ཡོད་རེད། ཁ་ཤས་ནོ་ལེཇ་དང་དེ་འདྲ་ལ་དགའ་བོ་ཡོད་རེད། འདྲ་མི་འདྲ་ཡོད་ར་ཡ་མ་རེད། རེད་རེད། འོ་འདི་གི་དོ་ཨ་ནི་བི་ཌིའོ་དེ་མང་བཟོས། ཨ་ནི་འདི་རྗེས་ལ་དོ་སོ་སོ་ཁྱབ་བསྒྲགས་བྱས་དང་ཨ་ནི་བྱས་ན་ཨ་ནི་སོ་སོ་ཡིན་ན་དོ་ཅིག་འདི་ལས་བྲོ་བ་ཡོད་རེད། སྔོན་མ་བི་ཌིའོ་ལ་དེ་འདྲ་ཅིག་ལྟ་མཁན་རག་གི་མེད། ད་ལྟ་བི་ཌིའོ་ལ་དེ་འདྲ་ལྟ་མཁན་རག་འདུག་ན་སོ་སོ་ཡིན་ན་སེམས་པ་སྐྱིད་པོ་ཡོད་རེད་དོ། ཨ་ནི་ཨ་ནི་ཅིག་སོ་སོ་སེམས་ཤུགས་མ་ཆག་ལ་ཡིན་དོ། མཉམ་དུ་ཆགས་ཡ་ར་ད། རེད། གང་ལྟར་མ་ལྟར་དོ་རྣམ་པ་ཚོ་སེམས་ཤུགས་མ་ཆག་ལ་ཡིན། ད་ན་ཡུ་ཊུབ་པར་བོད་པ་ནང་གསར་པ་མང་པོ་ཞིག་དོ། གསར་པ་སུ་དང་སུ་ག་འདྲ་བཟོས་ཁྱེད་རང་ལ་བི་ཝར་སི་ཡོད་ན་རེད་མེད་ན་རེད་དོ། ཚང་མ་ལ་དོ་དངོས་གནས་ཁོ་ར་ས་ལུ་ཊི་ཡོད་ལ་ཡིན་དོ། དངོས་གནས་ཁོ་ར་ཡུ་ཊུབ་ནང་ལོགས་ལ་དོ་སོ་སོ་གདོང་པ་སྟོན་སོ་སོ་སྐད་ཆ་བཤད་ཐུབ་པ་ཙམ་གྱིས་དོ་ཁྱེད་རང་གི་དོ་དེ་ཡིས་ཁྱེད་རང་གི་གོམ་པ་གཅིག་ཡར་མདུན་ལ་སྤོ་གི་ཡོད་རེད། ཁྱེད་རང་གི་སློབ་སྦྱོང་གསར་པ་ཅིག་འདུག་ཟེར་ནས་བྱེད་ག་འགྲོ་གི་ཡོད་རེད། ཁྱེད་རང་ལས་ཀ་གསར་པ་ཅིག་བྱེད་ག་འགྲོ་གི་ཡོད་རེད་དོ། ཁྱེད་རང་འདི་གིས་ཁྱེད་རང་ལ་མ་འོངས་པ་ཕན་མ་ཐོགས་ན་གནོད་སྐྱེལ་གི་མ་རེད་ལབ་ཡིན་ར། ཡིན་ན་གནོད་སྐྱེལ་གི་རེད་ད། ག་དུས་སྐྱེལ་གི་ལབ་ན་ཁྱེད་རང་གི་སྐད་ཆ་གི་ཀེམ་ར་གི་མདུན་ལ་སྐད་ཆ་བཤད་རྒྱུ་དེ་བསམ་བློ་མ་བཏང་ནས་སྐད་ཆ་བཤད་པ་ཡིན་ན་རེད་ད། ཡང་ཁྱེད་རང་གནོད་སྐྱེལ་གི་རེད་ད། འདི་ཡང་སོ་སོ་བསམ་བློ་བཏང་དགོས་འདུག་ར། བྱེད་སྟངས་ཀྱི་དེང་སང་མི་མང་པོ་དོན་གཉེར་དེ་ཚོ་ལ་ཡ། སྐད་ཆ་བཤད་དུས་སྐབས་སུ་ཕར་ཚུར་ཨབ་ཌའུན་ཆགས་ཀྱི་འདུག་ཡ། ཨ་ནི་ཡ་ནོར་འཁྲུལ་འདི་ལ་སྒྲུང་དེ་ངས་འདི་འདུག་ཨ་སྤྱི་ཚོགས་ཀྱི་མ་ལ་ཡོད་པར་ད་འོ་འདི་ཡ། ནོར་འཁྲུལ་འདི་གཅིག་པོ་འཇུས་ད་ཡ་ག་དེ་ཅེས་འཇུས་མ་འོ་འདི་གི་བསམ་བློ་བཏང་ནས་སྐད་ཆ་བཤད་ཤག་ང་འགྲོ་ནས་ཡ་བསམ་བློ་བཏང་མ་བཏང་ནས་སྐད་བཤད་བ་ར་ང་དེ་ཞེ་ངེས་རོགས་བྱེད་ཀྱི་འདུག་ཡ། ད་སྣང་མ་འགྲོ་ངེས་འདི་ཡོད་སྲིད་ར། ཡིན་ད་ལྟ་བར་དུ་ཡ་ང་རང་གཉིས་ཀ་གི་བི་ཌིའོ་ནང་ལ་ཡ་སྣང་མ་འགྲོ་ངེས་འདི་རྐང་གཅིག་བཟོས་ས་རེད་ཡ། ཞིབ་པ་ད་ཅེས་མི་འདུག་ལ་ད་ཅེས་མི་དགོས་ད་གཅིག་པར་རེད་ད་ཅེས། ཡག་པོ་ཡག་པོ་རྐྱང་རྐྱང་བྲིས་འདུག་ར། ཚང་མ་ལ་ཐུགས་རྗེ་གནང་ལབ་ར། ད་ཚང་མ་གིས་ང་རང་གཉིས་ལ་ཌེར་ཆེ་ནལ་ལ་དཔེ་དགའ་བོ་བྱེད་ཀྱི་ཡོད་ས་རེད་ཡ། ཚང་མ་ལ་ཐུགས་རྗེ་གནང་ལབ་ར། དངོས་གནས་ར་ཡ། རྣམ་པ་ཚོ་ཡ་གལ་སྲིད་ད་ཁ་ཤས་འདུག་ཡ། ང་ཌེར་ཆེ་ནལ་ལ་ནས་ཐུག་གི་འདུག་ཌེར་ད་ཡུ་ཁ་སང་པོ་དྲང་པོ་ཤོག་ར། ང་ད་ལྟ་ཡ་བི་ཌིའོ་ནང་སྐད་ཆ་ག་འདྲ་བཤད་འདུག་ཌེར་ན་ནོ་ལན་ཤིག་ད་ཡང་ཕྱི་ལོགས་ལ་ང་ཨིན་དི་ཅེ་ཡོད་མ་རེད་ཡ། དྲང་པོ་ཤོག་ར། འོན་ད་ལྟ་ནི་ལབ་ར། རྣམ་པ་ཚོ་ལ་སྐུ་མཁྱེན་དགོངས་དག་ལབ་ར། ཕྱི་ལོགས་དེ་མ་ཐུག་དུས་སྐབས་སུ་ཌེར་ཆེ་ནལ་ང་ལ་མི་སྐད་ཤེས། ཚུར་སྐད་ཆ་བཤད་ན་ཡང་ཕར་སྐད་ཆ་བཤད་མཁན་དེ་ཡིན་ར། ཚུར་ཞེ་དྲག་ཟེར་ན་ང་ཁ་སང་པོ་མེད། སྐད་ཆ་བཤད་ཐུབ་མེད་ཡ། འོན་ཏེ་རྣམ་པ་ཚོ་ལ་དགོངས་དག་ལབ་ར། ངས་ཨ་ཅེ་ད་དེ་ཧ་གོ་ར། ངས་ཨ་ཅེ་དེ་ཧ་གོ་ར། ཁྱོད་ཚོ་འོན་ཏེ་གི་ངས་ལབ་ཡིན་ར། ཡང་ཁྱེད་རྣམ་པ་ཚོས་བསམ་གྱི་ཡོད་ཀྱི་ར། ཌེར་ཆེ་ནལ་ཡང་ཨོ་ཀེ་ཌི་མཱན་ཌི་ཡོད་ཚོ་འདུག་འགྲོ་བསམ་གྱི་ཡོད་ཀྱི་རེད་བསམ་སྲིད་ར། ཡང་འོན་ཏེ་མ་བསམ་རོགས་བྱེད་ལས། ང་ཨ་ཅེ་བྱེད་སྟངས་ད་པར་སོ་ན་ལི་ཊི་ཁོ་རང་ཨིན་དེ་རོ་ཞིག་རེད་ད་ཧང་མ། ཡོད་ར་ཡ། ཁྱེད་ཚོ་རུ། འོ་འདི་ནས་ར་ཌེར་དང་དངོས་གནས་ཁོ་རང་ཅིག་ཕྱི་ལོགས་ལ་ཅིག་ཡང་ཤིབ་ཚ་ན་དོ་ཡང་འདི་ཡོད་དོ་ད། ཛོ་ཡོད་མ་རེད་ད་ཡང་ཡང་འདི་ཡོད་དོ། གཞན་པ་དོ་ངས་ཌེར་ལ་ངས་ལབ་གི། མི་གི་ཌེར་ང་ལབ་ཡོད་དོ། ལམ་ཁར་འགྲོ་གི་འགྲོ་མི་ཁ་ཤས་དོ་ང་ཚོ་སྦག་སྦག་བཏང་འགྲོ་གི་འགྲོ་གི། ཨ་འདྲེ་འགྲོ་བྱེད་ར། ང་ཕ་ཨ་འདྲེ་འགྲོ་བྱེད་གི་མོ་འགྲོ་ཤོད་ཟེར་འགྲོ་བྱེད་གི། ཌེར་ང་སྐད་ཆ་དྲིས་སུ་ངོ་ཤེས་ཡོད་རེད། ང་ངོ་ཤེས་མེད་ལབ་ཡོད་དོ། ང་ཕ་ངོ་ཤེས་མ་རེད། ཚུར་ངོ་ཤེས་ཡོད་དོ། ཁ་ཆེམས་བྱེད་ཡོད་མ་རེད། མི་གི་ཚུར་གུས་ཞབས་ཀྱི་བྱེད་འདི་བྱེད་དགའ་སྣང་གི་བྱེད་འདི་ཚང་མ། སོ་སོ་གི་ཕ་ངོ་ཤེས་ཀྱི་ཡོད་མེད་ཁྱད་པར་ཡོད་མ་རེད་ད། སོ་སོ་གི་གད་མོ་ཤོར་ཟེར་ར་མགོ་སྒུར་ཟེར་ན་ར་སྙིང་རྗེ་ཕ་ཆོས་དེ་སེམས་པ་གཅིག་ཆགས་ཀྱི་ར་ཡ་མ་རེད། ལན་ཆགས་ཀྱི་ར། ཁྱེད་རང་གི་མི་གཅིག་ལ་ད་གད་མོ་ཤོར་ཟེར་ར་ཅིག་ཕ་ཆོས་དེ་གི་མིག་ལོག་ར་བསྟན་འགྲོ་ན་ཁྱེད་རང་ཚོ་ལ་དོ། ང་མིག་ལོག་ཏུ་ཚོར་བ་ག་རེ་སླེབས་ས་རེད། དྲང་པོ་བཤད་དོ། འོ་འདི་འདྲ་བོ་དོ། ང་དྲང་པོ་བཤད་ན་མི་ད་ཅིག་ཡིན་ཤག་ཤག་འགྲོ་བྱེད་ཀྱི་ད་ང་ཚོ་བི་ཌིའོ་ནང་ད་ལྟ་ངེས་ཅི་ད་ཡིན་ས་རེད་བསམ་གྱི་ཡོད་དོ། ཚུར་གད་མོ་ཤོར་ར་ཕ་གད་མོ་ཤོར་ཟེར་ར་མགོ་སྒུར་ཟེར་འགྲོ་བྱེད་ཀྱི་ཡོད་དོ། འདི་དངོས་གནས་ཁོ་ར་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་ད་ནང་ང་ཚོ་ད་སྐད་ཆ་དེ་ལ་ར། ང་གཅིག་དྲན་སོང་ར། ཨ་ནི་རྣམ་པ་ཚོ་ཡང་སོ་སོ་ཨིན་ཌི་བི་ཇུ་ཨལ་སྒང་ལ་མ་གླེང་རོགས་བྱེད་ལོ། ངས་སྤྱི་ཡོངས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ད་ར། ཡུ་ཊུབ་པར་གསར་པ་ཡིན་ན་རེད། རྙིང་པ་ཡིན་ན་རེད། ག་རེ་ཡིན་ན་དོ། ང་རང་ཚོ་གི་སྤྱི་ཚོགས་དེའི་ནང་ལོགས་ལ་དོ། ཨ་ནི་ཡུ་ཊུབ་ཁ་ཤས་ཀྱི་དོ་པི་ལེཊ་ཕོམ་ཡ་ཡི་གཙོ་བོ་བེད་སྤྱོད་བཏང་གི་འདུག་ར། དྲང་པོ་བཤད་ན་དོ། བེད་སྤྱོད་ཡ་ཡི་གཙོ་བོ་བཏང་གི་འདུག་ར། ཨ་ནི་ག་ཅི་ལབ་ན་ཡུ་ཊུབ་དེ་སོ་སོ་གི་ཁ་ཤས་ཀྱི་དོ། ནང་མི་ད་དགོང་དག་ཁ་ལག་མཉམ་དུ་ཟ་འདི་དེའི་སྐབས་སུ་ད་ཕྱི་རྒྱལ་ཁག་ལ་དོ་བ་ཡིན་ན་མང་ཆེ་ཊི་ཝི་ལ་ལྟ་གི་འདུག་ད། འོང་འདི་གི་དོ་ཨ་ནི་ཅིག་སྐད་ཆ་མ་ཤེས་གང་ལ་དོ་སོ་སོ་སྐུ་མཁྱེན་ཏི་བསམ་བཏང་རོགས་ཅིག་ལན་ཁ་ན་ཅིག་སྐད་ཆ་གཙོ་བོ་དེ་ན་དོ་རྒྱ་གར་སྐད་ཐོག་ནས་ཨ་ནི་ཅིག་སོ་སོ་གི་སྤུན་ཀྱག་བུ་མོ་གི་གང་ལ་སྐད་ཆ་གཙོ་བོ་ལས་ད་སོ་སོ་པ་ཨ་མ་གི་མིང་ག་ལ་ཏི་བེད་སྤྱོད་བཏང་ཡ་འདྲ་བོ་དང་ཨ་ནི་ཕོ་ཚེ་དང་མོ་ཚེ་གི་མིང་དེ་ཚོ་བེད་སྤྱོད་བཏང་ནས་དོ་ཅིག་སྐད་ཆ་གཙོ་བོ་དེ་ན་ལས་དོ་དེ་ཚོ་སྐུ་མཁྱེན་མ་ལབ་རོགས་ཅིག་ལས་ཡིན་དོ། དེ་ཚོ་ག་ཅི་ལབ་ན། གཅིག་ཏུ་དོ་སོ་སོ་གི་ནང་མི་ཡོད་རེད། ནང་མི་མཉམ་དུ་བདེ་བོ་ཅིག་ཆགས་ཀྱི་མ་རེད་དོ། གཉིས་པ་དེ་ལ་དོ་ང་ཚོ་ལོ་གཞོན་པ་ད་མ་འོངས་བོད་ཀྱི་སོན་རྩ་ནི་ད་ད་ནང་གི་དུས་ཚོད་ད་སྔོན་མ་ལ་ང་ཚོ་ལ་མ་འོངས་བོད་ཀྱི་སོན་རྩ་ལབ་པ་རེད། ད་ང་ཚོ་ད་སོན་རྩ་གལ་ཆགས་ཡོད་མ་རེད། ཡིན་ན་ང་ཚོ་ལས་ད་ཆུང་བ་དེ་ཚོ་སླེབས་དོ། དེ་ཚོ་སྐད་ཆ་ད་ག་རང་པག་ཀ་ཆགས་ཀྱི་རེད་དོ། ཁོང་ཚོ་གི་སྐད་ཆ་བཤད་སྟངས་ཁོང་ཚོ་གི་སྤྱོད་ལམ་འཁྱེར་སྟངས་ འདི་ཚང་མ་ད་ག་རང་ཆགས་ཡ་ཡོད་ཉེན་ཁ་ཚ་བོ་རེད་ཤག་ར་འདུག་འདི་གི་རྣམ་པ་ཚོ་སྐུ་མཁྱེན། སྐད་ཆ་ག་རེ་བཤད་ཀྱི་ཡོད་ན་ར་སྐད་ཆ་ཏིས་ཡག་པོ་དང་ཨ་ནི་ཅིག་གུས་ཞབས་དང་ལྡན་པ། ཁྱེད་རང་ལ་ལྟད་མོ་ལྟ་མཁན་འདུག་ངས་སྐད་ཆ་འདི་བཤད་ན་ང་དེ་ལྟ་མཁན་འདུག་བསམ་འདི་མ་བསམ་པ་ཅིག་ལ་སོ་སོ་གི་པེ་ཤ་དང་སོ་སོ་གི་དོ་ཅིག་བི་ཝར་སི་རག་ཡ་ཆེད་དུ་འདི་ནི་མ་བྱེད་རོགས་ཅིག་ལབ་ཡིན་དོ། སྐད་ཆ་ག་རེ་བཤད་ཀྱི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད་དོ། ཅིག་ཏིས་ཅིག་དོ། སྤྱི་བཏང་། གུས་ཞབས་དང་ངོས་ནས་དོ་སྐད་ཆ་བཤད་པ་ཡིན་ན་ར་དོ། ཁྱེད་རང་གི་ཡ་རབས་སྤྱོད་བཟང་ངོས་ནས་སྐད་ཆ་བཤད་ཅིག་བྱས་པ་ཡིན་ན་ར་མང་པོ་སྤུ་གུ་ཚོ་གི་དེ་ཙམ་ལྟ་གི་འདུག་ར། དཔེར་ན་ང་འདྲེར་ང་གཉིས་ཀ་ཅིག་ཅེ་ནལ་ལྟ་མཁན་ན་དོ། པར་སེན་ཊེ་ཇི་མང་ཤོས་ལོ་25ནས་འདིར་བཞག 35དཀྱིལ་མ་ལ་རེད་ཤག་འདིར་ང་གཉིས་ཀ་ཅིག་ལྟ་མཁན་དོ་35རེད། 40རེ་གཅིག་པ་དེ་རེད་ཤག་ར། མི་རྒན་པ་ད་ག་ཚོད་མི་འདུག་འདི་རྗེས་ལ་སུ་རེད་ཤག་ན་སྤུ་གུ་ལོ་ཆུང་བ་ནང་ལོགས་ལ་ལྟ་མཁན་མང་པོ་འདུག་ར། དེ་འདྲ་བ་རྣམ་པ་ཚོ་ལ་ད་ག་རང་ཡོད་ཀྱི་རེད་བསམ་གྱི་འདུག་ར། འདི་སྐུ་མཁྱེན་དོ། སྐད་ཆ་ག་རེ་བཤད་ཀྱི་ཡོད་ན་ར་སྐུ་མཁྱེན་ཡ་རབས་བཟང་སྤྱོད་དང་ལྡན་པ་ཐོག་ནས་སྐད་ཆ་བཤད་རོགས་གྱིས་ལབ་ཡིན་དོ། ཚིག་དེ་ཚོ་ཡིན་ན་ཡ་རབས་ཡག་སེ་བེད་སྤྱོད་བཏང་རོགས་གྱིས། ཚིག་ངན་དེ་ནི་བེད་སྤྱོད་མ་བཏང་རོགས་གྱིས། སྤྲང་པོ་ཨ་ཕའི་རོ་ཨ་མའི་རོ་ལབ་ཡ་དེ་ནི་དོ། སྐུ་མཁྱེན་དེ་ཚོ་བེད་སྤྱོད་མ་དེ་ཚོ་ཚིག་ཡག་པོ་མ་རེད། ཚིག་སྡུག་ཅག་དོ། ཨ་ནི་ཡ། འོ་འདི་གཅིག་ད་འདིར་ར་ཨ་ནི་རྣམ་པ་ཚོ་མི་ཚོ་ཚང་མ་ཡ་སྤྱི་བཏང་ཡོད་ཡོད་འཇོག་སོ། ཁ་ལོར་མི་ཁ་ཚོ་ཤེས་ངེས་འགྲོ་དང་མི་གཅིག་ཡོད་ཨ་ཤི་ན་ཚོང་དང་བི་ཌིའོ་ནང་ཤི་ན་ཚོང་བསྟན་ངེས་དང་དེ་ཚོ་ལ་དགའ་བྱེད་འདུག་ར། ད་ནམ་རྒྱུན་ད་ང་འགྲོ་ལ་མེད་ད་ཡ་ནམ་རྒྱུན་ཡུ་ཊུབ་པར་ཁ་ཤས་དོ་ཡག་པོ་འདུག་ཡ་སྙིང་རྗེ་སྐད་བཤད་ན་སྐད་ཆ་བཤད་ཅིག་འགྲེལ་བཤད་འགྲོ་མ་དེ་ཚོ་ལ་ཡང་བི་ཝར་སི་རག་པོ་རག་མ་ཁ་ཡིན་ལ་ལྟ་མཁན་རག་མ་ཁོ་ཚོ་འོ་འདི་བྲོ་བ་ཆ་བྱེད་མིན་ད་སྐད་ཆ་འདྲ་མི་འདྲ་ལབ་ད་ལ་ན་ནི་ཡུལ་ལྟ་མཁན་རག་ད་འོ་ནི་འདི་རོ་མ་བྱེད་རོ། ཨ་ནི་ང་གཅིག་འདི་ལ་ཡིན་ར་སྐུ་མཁྱེན་ད་ན་འདི་ད་ཡང་མི་ཚང་མ་གི་བསམ་ཚུལ་ལོགས་ཀ་ལོག་ཡོད་རེད་ད། ད་དེ་འདྲ་ཡུ་ཊུབ་པར་གསར་པ་དེ་འདྲ་སློབ་སྦྱོང་ཡོད་མཁན་དེ་འདྲ་ལིག་ད་ང་ཚོ་འདྲ་བོ་ད་དབྱིན་ཇི་དང་ཧིན་དི་དང་ག་རེ་ཐོག་ལ་ཡིན་ན་ད་ག་ཚོད་འདང་གོ་མ་རེད་དོ། དབྱིན་ཇི་དང་ཧིན་དི་དང་སྐད་ཡིག་དང་འདྲ་མི་འདྲ་འདང་མཁན་དེ་འདྲ་ཡིན་ན་ར། ད་ན་ཨ་ཧ་མུ་མེན་གྱི་དེ་འདྲ་དེ་བུ་ཆུང་ཀ་ཏྲ་ལགས་ཀྱིས་གཅིག་བཟོས་འདུག་ཨ་ནི་འདྲ་བོ་རྣམ་པ་ཚོ་བཟོས་ཐུབ་ཡིན་ན་ར་ཧང་སང་ཡང་གི་བེད་སྤྱོད་དཔེ་ཆེན་པོ་འདུག་ལ་དྲང་པོ་བཤད་ན་ད། ཡིན་ན་ཁོ་ར་བུ་ཆུང་ཀ་ཏྲ་ཁོ་རང་ལ་ཡིན་ན་ངས་དྲ་རྒྱ་འདི་གི་ཐོག་ནས་ལ་ངས་ཐེང་ཀིའུ་ལབ་ཡ་ཡིན་དོ། ཁོ་རང་གི་ད་བརྙན་ཐུང་དཔེ་ཡག་པོ་འདུག་ར། ཁོ་རང་གི་བརྙན་ཐུང་འདི་ག་ནས་ང་ཚོ་སློབ་སྦྱོང་ཡོད་ཡོད་མང་པོ་ལེན་རག་གི་འདུག་དྲང་པོ་བཤད་ན་ད། ག་ཅི་ན་མི་གསར་བ་གཅིག་ག་ཅིག་ངོ་སྤྲོད་ཆགས་རེད། སྔོན་མ་དེ་ཚོ་སུ་ཡོད་རེད། ད་ན་ཁོ་གི་ད་བི་ཌིའོ་ནང་ཡོད་རྒྱུ་མི་ཚོ་ལྟ་ལ་ཁྱེད་རང་ཚོ་གི་ད་མི་མང་ཆེ་ངོ་མ་ཤེས་རྐྱང་རྐྱང་རེད་ད། དེ་ཚོ་སྐོར་ལ་དྲི་བ་བཏང་དེ་ཚོ་སྐོར་ལ་འདི་བྱེད་རྒྱུ་ཅིག་ད། འདི་བྱེད་ད་དེ་འདྲའི་འདྲ་བོ་རིགས་དེ་རྣམ་པ་ཚོ་སློབ་སྦྱོང་ཡོད་མཁན་དེ་ཚོ་ད་སྐུ་མཁྱེན་བཟོས་ཐུབ་ན་ཡག་པོ་འདུག་ར། དངོས་གནས་ཁོ་རང་མ་འོངས་པ་སྤུ་གུ་དང་དེ་ཚོ་གཞོན་སྐྱེས་དེ་ཚོ་ལ་ད། ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ཨ་འདྲའི་ཐོག་ལ་ད་བཟོ་ཐུབ་ན་ཡག་བཟོ་རོགས་ཅིག་ལབ་ཡིན། ཨ་ནི་འདྲེ་ལ་ད་ང་དྲན་པ་གསོས་གི་གསོས་གི་ལབ་གི་ལབ་གི་བྱེད་གོ་བར་ད་ལ་ང་འདྲེ་ང་ནི་མི་ཚེ་གི་དེ་ཨ་འདྲའི་སི་ཀི་རིབ་བཟོ་རྒྱུ་དང་པི་ལེ་ནིང་བསྟན་རྒྱུ་དེ་ན་གལ་ཡོད་མ་རེད་ད་ར། ཨ་ནི་འོ་ནི་འདི་ཨ་ནི་ཡ་ཡ་ཡ། འོ་ནི་འདི་རེད། ཨ་ནི་རྣམ་པ་ཚོ་ཡང་ཡ་ད་ཡང་སྐད་ཆ་འདྲ་མི་འདྲ་ཤོར་སོང་ལ་ཅིག་ལབ་བཅུག་ཨ་ལོ། ཨ་ནི་ང་ཡ་འདྲེ་རང་ནི་ད་ངེད་ཀྱི་ཡ་ཡ་ཨིན་སི་ཊ་གྷ་རམ་ནང་ལ་ཡ་འདྲེ་ག་ཅིག་རིལ་སི་འདི་བླུག་གོ་རེད་ཡ་ཡ། རྣམ་པ་ཚོ་ལ་ཡ་ཁྱོད་རང་ཚོ་སྐྱིད་པོ་བྱུང་ཡ་ཆེད་དུ་བླུག་གོ་རེད་ཡ། ཨེན་ཊར་ཊེན་མེན་ཊི་ཆེད་དུ་ད་ལོ། འོ་འདི་ཆེད་དུ་བླུག་གོ་རེད། ཁ་ཅིག་ན་ལ་ཡ་འདྲེ་ཡ་སྦྱང་གོ་ཡོད་མ་རེད། ང་རང་གཉིས་ཀས་ཞེ་དྲག་སྦྱང་གོ་མ་རེད། ད་ད་རང་ད་རང་ཏིས་སྦྱང་ར་སྐར་མ་གཅིག་སྦྱང་ར་སྐར་མ་གཅིག་གིས་སྦྱང་རྒྱུ་ཡོད་ཀྱི་མ། ཁོ་ད་སི་ཊེབ་ཡག་པོ་སྦྱང་གི་མ། ང་སི་ཊེབ་རྫུན་མ་རོ་ཏིས་སྦྱང་ར། ཨ་ནི་འདྲེ་ལབ་ར་འདྲེ་ད་ལབ་གོ་མ་ར། ཁྱོད་རང་གཅིག་པ་གཅིག་རྐྱང་བྱེད་དགོས་ལེ་རེད་ཡ། ཨ་ནི་འོ་འདི་ཡ་སྙིང་རྗེ་ཀམ་ནི་དཔེ་ཡག་པོ་བྲིས་རེད་ཡ། འོ་འདི་ཁོ་ར། ཨ་ནི་འོ་འདི་གི་རྣམ་པ་ཚོ་ཡ་ད་ཡང་ཁ་ཤས་ཀྱི་ཡང་འདྲ་མི་འདྲ་བསམ་སྲིད་ར། འདྲེ་པར་གེ་ཚ་བྲལ་དོ་ཨ་ནི་ཅིག་ཅིག་ཅིག་ཁྱོད་རང་ཚོ་རྣམ་པ་ཚོ་ཚང་མ་ལ་སྐྱིད་པོ་བྱེད་ཆེད་དུ་ཡ་ཁོ་ཡ་འདི་བཟོ་གོ་རེད་ཡ། སྙིང་རྗེ་མི་གི་ཁ་ལ་ན་ལ་ཁོ་ཡ་ཨམ་ཅོག་གཅིག་ཉན་གཅིག་གློད་བཤད་རེད་ཡ། ཡིན་ན་ཁ་ཏ་ཡོད་མ་རེད། ཡིན་ན་རྣམ་པ་ཚོ་ལ་ཡ་སྐྱིད་པོ་བྱེད་ཆེད་དུ་ངས་ང་ཚོ་བཟོ་གི་ཡོད་ལ་ར་ཡ། ཞེ་དྲག་ད་དམིགས་བསལ་འདི་ཁྲ་ཤེས་གོ་མ་རེད། ད་ག་ཁྲ་གོ་ད་ང་ལ་ཡ་སྙིང་རྗེ་མེན་ག་ལ་ན་ཁོ་ང་ལ་ཡོད་སཔོར་ཊི་བྱེད་རེད་ཡ། སཔོར་ཊི་བྱེད་ཆེད་དུ་ནི་ཨ་ནི་གཞས་འདི་བཟོ་ག་ལེ་འོ་རེད། གཞས་ད་ང་རང་གཅིག་པུ་འགྲོ་ཟེར་ན་འགྲིག་ད་ནི་འདི་འདྲའི་ཤོད་ལ་འདྲའི་ལམ་སང་ང་སཔོར་ཊི་བྱེད་ཡོད། འོ་ནི་འདི་འགྲོ་རེད་ལ་ཡ་ལ་རྣམ་པ་ཚོ་གཅིག་འོ་འདི་ལ་ཡ་ལ་ཨ་ནི་གཅིག་ཡང་ཁ་ལ་ཡ་ལ་ཡུ་ཊུབ་ད་ལྟ་གསར་པ་བཟོ་མཁན་ཚང་མ་ཡ་སེམས་ཤུགས་མ་ཆག་རོགས་བྱེད་ལ་ཡ་ལ། ཉི་མ་ང་ཡ་དང་པོ་དང་པོ་ཡ་ཡུ་ཊུབ་བཟོ་དུས་ད་རྣམ་པ་ཚོ་རྙིང་པ་རྙིང་པ་ལྟ་ཡིན་ན་ཧ་གོ་རེད་ཡ། ང་ཡ་ཉི་མ་ཡ་དང་པོ་སབ་སི་ཀ་རའི་བར་གེན་ཆེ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 ་པ་ར་ལ་ངས་གཡུག་སྤྲོད་ཆེ་འདྲེ་ལ་གཡུག་ཡ་ཡིན་ལ་ཡིན་པ་ཨ་མ་འདྲེ་གི་ད་གཡུག་གི་མ་འོ། ད་དེ་ལ་ར་ད་ང་གཅིག་དྲན་སོང་ར། ང་ཡང་དྲང་པོ་བཤད་ན་ད་དེ་དུས་ད་1Kམ་ལོན་ཡོད་མྱངས་སོང་། ད་དེ་དུས་ང་བར་ཐ་ཌེ་འོ་དེ་དུས་ང་ཚོ་ཡང་རྙིང་པ་ར་རྙིང་པ་ལ་ལ་ད་དེ་དུས་ཐར་འདོད་ཤི་ནི། ད་ཐར་འདོད་ད་དེ་དུས་ག་ས་ང་ལ་དངོས་གནས་ཁོ་རང་ཡང་རོགས་པ་བྱེད་མཁན་འདིར་ད་ཡང་དེ་ར་བེ་སེ་གི་ད་མོ་རང་གི་ད་ཡུ་ཊུབ་ཁོ་རང་ནང་ལོགས་ནས་ད་མོ་རང་གི་ཤེར་བྱེད་དུས་ཕྱིན་ད། མོ་གི་དུས་གཅིག་ཤེར་བྱེད་དེ་ང་བར་ཐ་ཌེ་ཏག་ཏག་ལ་དོ། ནི་1Kཏག་ཏག་ལོངས་རེད་དོ། འོ་འདི་གི་དོ་ཡང་དེ་ར་བེ་སེ་ལ་དོ། ཡང་ཐེང་ཀིའུ་ལབ་ཡོད་དོ་ལོ། དེ་འདྲ་དེ་ང་འདི་ག་ལ་དོ་སེམས་ཤུགས་མ་ཆག་ན་དེ་འདྲ་བུ་དེ་སླེབས་དེ་འགྱུར་དོ། ཡང་ཁྱེད་རང་གི་བཀའ་དྲིན་ལ་བརྟེན་ནས་ང་དུས་སླེབས་ཡོད་ལབ་ཡིན་དོ། ང་ཡུ་ཊུབ་འགྲོ་ད་བཟོས་གི་ད་ཅིག་མིག་དཔེ་ལྟ་ས་འགྲོ་བྱོས་ར། འདི་སུ་ཡིན་ལབ་ན་དོ་ངོ་མ་ང་ཡང་རྒྱལ་པོ་ལ་ཡིན་དོ། རྒྱལ་པོ་གི་ང་མིག་དཔེ་བསྟན་ན་འདི་བྱེད་ཀྱི་དོ། རྒྱལ་པོ་གི་ཅིག་བི་ཌིའོ་ཞིག་དོ། ཡུ་ཊུབ་ཆེ་ནལ་དང་ངས་ག་ཅིག་ག་རེ་འདྲ་བོ་བརྩི་གི་ཡོད་ལབ་ན་ར། ཨལ་བམ་འདྲ་བོ་བརྩི་གི་ཡོད། ངས་ཨལ་བམ་ཡོད། ང་ཚོ་ཨལ་བམ་དེ་འདྲ་བོ་བརྩི་གི་ཡོད་ར། ཁོ་ག་ཅིག་ད་ཊེ་ཝལ་དང་དེ་འདྲ་ག་ཅིག་དང་ ཡང་རྣམ་པ་ཚོ་གཞན་པ་ཚོ་ལ་ང་ལྟ་གི་ཡོད་དོ་ར། ཡིན་ན་ང་དང་པོ་བྱས་ན་དང་པོ་ད་ཡུ་ཊུབ་བི་ཌིའོ་བཟོ་སྟངས་དང་ཅིག་སྐད་ཆ་བཤད་སྟངས་དང་ཅིག་བྱེད་སྟངས་ཅིག་སི་ཊའིལ་འདྲ་བོ་ཅིག་ཡོད་ར། འདི་ཚང་མ་ང་རྒད་པོ་འགྲམ་ནས་སྦྱང་ཆོག་ཡིན་དོ། ཡིན་ས་རེད་དངོས་གནས་འོ་ར། ཀེམ་ར་དང་གོ་པྲོ་འདྲ་བོ་ད་དེ་ཉོ་སྟངས་དང་ནི། ཨ་ནི་ཡ་ཡ་ཌི་ཊེལ་ཁོ་ར་ལྟ་གི། གལ་སྲིད་ཡ་ཀེམ་ར་དེ་ཉོ་ག་བྱེད་ན་ཀེམ་ར་དེ་ག་དེ་ག་དེ་དོ་ཅིག་རྒྱལ་པོ་རྒྱལ་པོ་པས་རྒྱལ་པོ་པྲོ་ཌག་ཤན་པས་ཨ་འདི་བྱས་གའུ་དོ་ཡ་སྙིང་རྗེ། གཅིག་པ་གཅིག་རྐྱང་ཡ་གཅིག་པ་གཅིག་རྐྱང་ཆ་ཟ་ཤི་ད་རྒྱལ་པོ་ལ་ད་དགའ་སྐྱོར་ཧ་འོ་ཡ་ཤེས་ཀྱང་ཁོ་རང་ང་ཅིག་བེ་སི་ཊི་ཡུ་ཊུབ་པར་སུ་ལ་ན་རྒྱལ་པོ་རང་རེད་ཧ་འོ་ཡ། ང་ཧ་གོ་དེ་ག་སི་ད། ཉི་མ་རྟག་པ་ཡ་རྒྱལ་པོ་ག་ཤི་ད་དེ་ངས་དེ་སྐད་བོར་འཇུས་ཡ། ཨ་ནི་འོ་ནི་དེ་རེད། ཨ་ནི་ད་ཞི་ར་ཞི་ར་མ་ལ་བ་ད་ད་ད། པ་སངས་པ་སངས། ཡ་ཡ། ལགས་སོ། ཨ་ནི་ད་ཨ་འདྲེ་འགྲོ་ཅིག་ཆགས་འགྲོ་འདུག་ར། ཨ་ནི་ད་དེ་རིང་ད་སྐད་ཆ་གོ་གོ་ས་སླེབས་སོང་ར། ད་འོ་འདི་གོ་གོ་ས་སླེབས་སོང་། མེན་ད་སྐད་ཆ་ང་རང་ངོས་ནས་ད་སྐད་ཆ་མཐའ་མ་དེ་ལ་ག་རེ་ལབ་ཡིན་ན་ད་ང་རང་ཚོ་ཡུ་ཊུབ་པར་གསར་པ་དང་པོ་དེ་ལ་ཁྱེད་རང་ཚོ་ཡུ་ཊུབ་བི་ཌིའོ་བཟོ་ཡས་ཀྱི་ཁྱེད་རང་ཚོ་བློ་ཁོག་དང་ཁྱེད་རང་ཚོ་གི་ད་ཅིག་བཟོ་ཡས་ཀྱི་གོམ་པ་རྒྱག་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་སོ་སོ་སྤོབས་པ་སྐྱེ་འོས་པ་ཅིག་རེད་ལབ་ཡིན་ར། གཉིས་པ་དེ་ལ་ད་ནི་བི་ཌིའོ་གསར་པ་བཟོས་པའི་སྐབས་སུ་ལ་ཁྱེད་རང་ཚོ་ལ་ལྟ་མཁན་རག་གི་མ་རེད། སབ་སི་ཀ་རའི་བར་མི་ད་ག་ཟིག་དེ་ཆག་གི་མ་འཕར་གི་མ་རེད། འདི་ལ་སེམས་ཤུགས་མ་ཆག་རོགས་བྱེད་ལབ་ཡིན་དོ། གསུམ་པ་དེ་ལ་ཁྱེད་རང་ཚོ་ཀོན་ཊེན་ཊི་ག་རེ་བཟོ་གི་ཡོད་ན་ར་སྐུ་མཁྱེན། སོ་སོ་གི་ཡིན་གཅིག་མིན་གཅིག་བོད་པའི་གི་ལོ་རྒྱུས་དང་བོད་པ་དེ་ཐོག་ལ་བཟོས་ལབ་དགོས་མ་རེད་དོ། ཡིན་ན་སོ་སོ་ཁ་ནས་མར་བཏོན་རྒྱུ་གི་སྐད་ཆ་ཅིག་དོ། འདི་སྐད་ཆ་གཙོ་བོ་དང་དེ་འདྲའི་མེད་པ་ཅིག་ར། ཅིག་བཟང་སྤྱོད་དང་ལྡན་པའི་ངོས་ནས་སྐད་ཆ་བཤད་རོགས་བྱེད་ལབ་ཡིན་ར། བྱུང་ན་ཨ་ནི་ཅིག་མ་འོངས་པ་གཞོན་སྐྱེས་དེ་ཚོ་ལ་དོ། ཅིག་ད་དུས་ཟིན་ཨེལ་བམ་འདྲ་བོ་དོ། ཅིག་བསྔོ་ཡ་ཡོང་རྒྱུ་དོ། ཅིག་ཕན་ཐོགས་ཡོང་རྒྱུ་དེ་འདྲ་བཟོ་རོགས་བྱེད་ལབ་ཡིན། ང་ཚོ་འདྲ་བོ་མེད་ཨ་ཅེ་ར། ང་ཚོ་ལ་ང་ཅིག་ཡག་འགྲོ་གི་ཡོད། ང་ཅིག་དེ་ཅིག་ཨེ་འདྲ་འདྲ་བོ་མེད་འཇོག་བྱེད་ར། ང་ཚོ་མིག་དཔེ་ལྟ་ཡོད་པ་དེ་ན་ཡུ་ཊུབ་པར་མང་པོ་ཡོད་རེད་དོ། དཔེར་ན་ད་ཁ་ལག་སྐོར་ལ་ཡིན་ན་བདེ་སྐྱིད་རེ་སི་པི་ལབ་ཡ་འདྲ་བོ་དང་ཨ་ནི་ཅིག་བོད་ཡིག་ཚོ་ནི་དེ་ན་སྦྱང་ཡ་ན་ད་ཅིག་མང་པོ་འདུག་ད་བེ་རི་རྒྱལ་སྲས་ཀྱི་ཅིག་ཡོད་རེད། ཨིན་ཇི་ག་དེ་ན་ང་ཚོ་ཀོ་ལི་གྷལ་དེ་ན་བུ་མོ་དེ་སྐྱིད་འཛོམས་ཡོད་རེད། ཨ་འདྲ་འདྲ་བོ་ད་ཁོང་ཚོ་འདྲ་བོ་ད་དཔེར་ན་ད་ཅིག་བེད་སྤྱོད་དོ། དཔེར་ན་གཞས་འདྲ་བོ་དང་ཡིན་ན་ད་མང་པོ་འདུག་དེ་ར་བེ་སེ་དོ་ད་དེ་དེ་ན་དེ་རྟེན་འབྲེལ་ག་རེ་ཀྲི་ཀྲུ་ལས་འདྲ་བོ་དང་ད་མང་པོ་འདུག་ཡ། དེ་འདྲ་འདྲ་ཡུ་ཊུབ་མང་པོ་འདུག་ཡ། མ་ད་ང་རང་ཧ་གོ་འཇོག་ཚུལ་ལ་འོར་ད་ངས་འདྲ་ད་ཧ་མ་གོ་ནི་ག་ཚད་ག་ཚད་ཡོད་ར། ད་མང་པོ་ཡོད་ར། ཨ་འདྲ་འདྲ་བོ་ད་སོ་སོ་གི་མིག་དཔེ་ལྟ་ཡོད་ཅིག་དང་མ་འོངས་པ་སྤུ་གུ་གཞོན་སྐྱེས་དེ་ཚོ་ལ་ཕན་ཐོགས་ཡོང་རྒྱུ་ཅིག་བཟོ་རོགས་ཅིག་ལབ་ཡིན། ཁྱེད་རང་ཚོ་སློབ་སྦྱོང་ཡོད་མཁན་ཚོ་གི་ད་ང་འདྲ་བོ་དང་ཡིན་ན་ད་སློབ་སྦྱོང་མི་འཇོག་དེ་ན་ཡིན་ན་ར་ཨ་ནི་བཟོས་རེད། ཨོ་ད་ང་ཡར་འགྲོ་གི་ཡོད། ད་ང་མར་འགྲོ་གི་ཡོད། ད་ང་འདི་ཟ་གི་ཡོད། ད་ང་འདི་བྱེད་ཀྱི་ཡོད་ལབ་ནས་ཨ་འདྲ་འདྲ་བོ་བཟོས་དེ་ར། ཡིན་ན་ད་ཁ་ནང་ལ་ད་ཅིག་གཞན་པར་གནོད་སྐྱེལ་གི་དེ་ནས་མ་བཟོ་རོགས་ཅིག་ལབ་ཡིན། ངའི་སྐད་ཆ་ད་ག་རང་ཡིན་ད། ཨ་ནི་འབྲེལ་གི་ལབ་ཡིན། འོ་ནི་འདི་རེད། ད་ང་མིན་ཁ་ལ་ནི་ཡ་ང་ཅིག་མིན་ཁ་ལ་ནི་ཡ་ཨ་ནི་ཚང་མ་ཡུ་ཊུབ་པར་ཚང་མ་སེམས་ཤུགས་མ་ཆག་རོགས་བྱེད། གསར་པ་ཚོ་སེམས་ཤུགས་མ་ཆག་རོགས་བྱེད་ལབ་ཡིན་ར། ཡུ་ཊུབ་བཟོས་ལ་དྲང་པོ་ཤོད་ར། དཀའ་ལས་མེད་ཡ་ཡོད་མ་རེད། དཀའ་ལས་ཚང་མ་ལ་ཡོད་རེད་ཡ། དཀའ་ལས་ཏི་སི་སི་ག་རེ་ཁ་ཡོད་མ་རེད། ད་ང་འགྲོ་ཡིན་ན་ལས་ཀ་བྱེད་དགོས་མ་རེད། དཀའ་ལས་འགྲོ་གན་དེར་ད་དེ་ཨེ་ཌིཊ་འགྲོ། དཀའ་ལས་བྱེད་མ་རེད་མདོག་མ་བཤད། མ་རེད་ད་དཀའ་ལས་གན་ན་ད་ངས་ཨེ་ཌིཊ་བྱེད་དགོས་ར། མིག་ན་ཡི་འདུག་ཏོ་བས། དེ་ད་བྱེད་དགོས་རེད། ཁོ་རང་འགྲོ་ད་བྱེད་ཀྱི་མེད་ར། ང་ཨེ་ཌིཊ་ཡོད་མགྱོགས་པོ་བྱོས། ཁ་ན་ང་མིག་ཡོད་ན་ཡི་འདུག་ཡ། དེང་སང་ཡ་ཕོན་ནང་ཡིན་ན་འདྲེར་ག་རེ་ཡོད་ལབ་ག་འདྲེར་གཅིག་གཅིག་གཅིག་ཕ་གི་ལ་གཅིག་གཅིག་གཅིག་དེ་འདུག་བི་ཌིའོ་རྒྱག་གི་འདུག་ཁ་ལ་ང་འགྲོ་མེད། No, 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 no. རྗེས་ལ་ཨ་ནི་འོན་ཏེ་མང་ཤོས་འཁྲུག་པ་ཤོར་གི་ངེད་ལ་ས་ང་མིག་གི་ལ་ཡ་བི་ཌིའོ་སྐྱེལ་ཡོང་ངོ་ཟེར་པ་ར་ལ་ང་ངོ་གདོང་ངོ་ཚ་གོ་ཡོད་མ་ངོ་ཚ་རེད། སྤང་ནི་ངས་འགྲོ་ཡིན་ད། འགྲོ་འོ་རེད་ལས། ད་འོན་ཏེ་རེད་ཅེ་ད་ང་བུ་མོ་ར་ཁྱོད་ཚོ་ད་ཁ་ཁ་ར་ཡ། བུ་མོ་ཡིན་ན་བུ་མོ་འགྲོ་ད་ནི་བུ་མོ་ཡུ་ཊུབ་པར་ག་དུས་རེད་ཡ། བསམ་བློ་བཏང་སྟངས་ཅི་ཡོད་མ་རེད་ཉོབ་གུ། མ་འགྲོ་ཡར་མ་རེད། ཁོ་ཚོ་ག་རེ། ང་ཚོ་ཁ་ཁ་རེད་ལས། ང་ཧ་གོ་ཡ། ཁྱོད་རང་ང་ཁ་རེད། ངས་གཤིས་ཀ་ཧ་གོ་མེད་ད་འདོད། རྣམ་རྟོག་ད་ཧ་མ་གོ། ད་ཡར་རྒྱས་བཏང་དགོས་རེད་ལབ་བར་ད་ངས་ཡར་རྒྱས་བཏང་དགོས་རེད་ལབ། ད་འདི་ལ་ག་བཏང་དགོས་རེད་ཅེ། ཨོ་ཁེ་ཡ། ང་ད་ཡར་རྒྱས་འགྲོ་མིན་ཏེ། ཡར་རྒྱས་ཏིས་འགྲོ། ཨོ་ཨ་ནི་འགྲོ་དོ་ཨ་ནི་ད་འགྲོ་རྒྱུ་ལྷ་ཡ། མི་དཀྱིལ་ལ་འགྲོ་བར། ད་འགྲོ་རྒྱུ་ལྷ་ཡ། མི་དཀྱིལ་ལ་འགྲོ་ཧ་ཧུ་ཅིག་ལ་སྐད་ཆ་ཅིག་ཅིག་གོ་ནས། ཨ་ནི་འོན་ཏེ་ཡོད་རྣམ་པ་ཚོ་སེམས་ཤུགས་མ་ཆག་རོགས་བྱེད་ལས་ར། ད་ཡང་དེ་ཡུ་ཊུབ་འདི་ཡག་པོ་འགྲོ་བ་བྱས་ན་ཡང་ཡང་ཁྱོད་རང་འདི་ནང་ལ་ཡང་ཀ་མའི་བྱས་ཡོད། ད་ཡང་པེ་མེན་ཊི་རག་པོ་ཀེ་ཊི་མ་ནི་ཐིང་གུར་ད། པོ་ཀེ་ཊི་མ་ནི་ཐིང་གི་རེད། ཟླ་བ་ཟླ་བ་ལ་ཁྱོད་རང་སོ་སོ་སོ་ཤོ་པིང་ཆོག་ཁ་ཁ་ཡིན་བྱས། ལས་ཀ་བྱེད་ང་འགྲོ་ཡིན་ན་ཡ་ལས་ཀ་བྱེད་འདི་ངས་དེ་ན་ཡིན་ན་ར་ཁང་པ་ག་ཅིག་ཁང་གླ་ད་ཚུ་ཐིང་གུར་ད། ཚང་མ་ཐིང་གུར་ད། ང་འགྲོ་ཡིན་ན་ཡ་ཟླ་བ་ཟླ་བ་རྟག་པར་རག་ད་ལྟ་བར་དུ་ཡ་ད་ལྟ་བར་དུ་ལས་ད་ཡང་ཏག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 ་རག་སྟེ་ཡང་པ་ར་རང་ཉི་མ་ཉི་མ་གཅིག་ང་རག་མ་སི་ཡ། དེ་ངས་ཟླ་བ་གཅིག་རག་མ་སི། ཟླ་བ་གཉིས་ཀ་མཉམ་དུ་རག་སོང་། དུས་དུས་ང་ཌོ་ལར་100་ཆ་མི་འདུག་ད་ལྟ་ད་ཡ་ཟླ་བ་ཟླ་བ་རག་ད་ལྟ་ད་ད་ལྟ་ང་ཁྱོད་རང་མྱང་བཞག་པེ་ཤ་ཡོད་ར་ཤི་ཡ། ཕྱི་ཟླ་6་པ་ཕྱི་ཟླ་ཁྱོད་རང་ཡ་ཡིད་མ་ཆེས་ར་ཤི་ཡ། བསམ་སྟངས་ད་བི་ཌིའོ་གཅིག་ལ་ཡ་ཌོ་ལར་100་ལྷག་ལ་ན་ད་ད་ག་ཚོད་བསམ་སྟངས་བསམ་སྟངས་ད་བི་ཌིའོ་ཨིན་དི་མི་གཅིག་ལ་བི་ཌིའོ་གསུམ་བཞི་ད་ཡང་རེད་ལ་ཡིན་ད། ད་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 ཤི་སི་ཊོ་རི་ཡ་ཡག་པོ་ད་ད་ད་ང་ཀིའུ་ཊི་རེད་ཤི་ད་སྟོང་ཕྲག་ག་ཚོད་ཟ་ཡོད་ད། ད་ད་ལོང་བ་ད། ད་ཤ་ཤི་ད། དེ་ཤ་ཤི། སི་ཀི་རེ་ཊི་རེད་ཡ། ལགས་སོ། ད་ང་ངོམ་སོ་ནས་ངས་རོ་ཆ་ད་དེ་ང་རང་ཙམ་ཤ་བ་ར། རེད་ད་ད་རང་ཙམ་ཤ་བ། ལགས་སོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བསྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡོད། ལགས་སོ། ཚང་མ་ལ་ཝི་ཝར་ངས་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་། ཚང་མ་ཚེ་རིང་ལོ་བརྒྱ། Bye bye. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།